ལོ་རྒྱུས་བདུན་པའི་ལེའུ་བཞི་པ། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡོ་སེབ་ཀྱིས་བཙོན་པ་ཞིག་གི་རྨི་ལམ་འགྲེལ་བཤད་བརྒྱབ་པའི་སྐོར་ལྟ་གི་ཡིན། ཡོ་སེབ་བཙོན་ཁང་ནང་དུ་ཡོད་པའི་སྐབས་སུ་ཡ་ཧོ་ཝཱ་ཁོང་དང་མཉམ་དུ་ཡོད་པ་མ་ཟད་ཁོང་ལ་བྱམས་པ་གནང་གི་ཡོད། བྱས་ཙང་བཙོན་ཁང་འགོ་པ་ཡིས་ཡོ་སེབ་ལ་དགའ་པོ་གནང་གི་ཡོད། བཙོན་ཁང་ནང་དུ་ཡོད་པའི་བཙོན་པ་ཚང་མ་ཡོ་སེབ་ཀྱི་དོ་དམ་འོག་ཏུ་བཞག་ཡོད་པ་དང་ལས་ཀ་གང་བྱེད་དགོས་པ་ལས་འགན་ཚང་མ་ཡོ་སེབ་ལ་སྤྲད་པ་རེད། དེའི་འགའ་ཤས་ཡི་རྗེས་སུ་ཨི་ཇེབ་ཀྱི་རྒྱལ་པོ་ལ་སྒོ་ཆང་དང་ཞལ་པག་བཅའ་མཁན་གཉིས་ཀྱིས་ཉེས་པ་བྱས་པའི་རྐྱེན་གྱིས། རྒྱལ་པོ་ཕ་རོ་ལས་བྱེད་པ་དེ་གཉིས་ལ་ཁོང་ཁྲོ་ལངས་པ་དང་ཁོང་གིས་ལས་བྱེད་པ་དེ་གཉིས་བཙོན་ཁང་ནང་དུ་བླུགས་པ་རེད། ཡོ་སེབ་ཀྱིས་ལས་བྱེད་པ་དེ་གཉིས་ལ་ལྟ་རྟོག་བྱས་པ་རེད། མཚན་མོ་ཞིག་ལ་ལས་བྱེད་པ་དེ་གཉིས་ལ་དུས་གཅིག་ཏུ་དོན་མི་འདྲ་བའི་རྨི་ལམ་ཞིག་བྱུང་བ་རེད། དེའི་ཕྱི་ཉིན་ཞོགས་པ་ཡོ་སེབ་ཁོང་གཉིས་རྩར་ཕྱིན་ནས་ཁོང་གཉིས་སེམས་པ་སྐྱོ་བཞིན་ཡོད་པ་མཐོང་བ་རེད། དེ་ནས་ཡོ་སེབ་ཀྱིས་ཁོང་གཉིས་ལ་དེ་རིང་ཁྱེད་གཉིས་སེམས་པ་སྐྱོ་དགོས་དོན་ག་རེ་རེད་ཞེས་སྐད་ཆ་དྲིས་པ་རེད། ཁོ་ཚོའི་ལན་དུ་ངེད་གཉིས་ལ་རྨི་ལམ་ཞིག་བྱུང་བས་འོན་ཀྱང་རྨི་ལམ་དེ་ལ་འགྲེལ་བཤད་རྒྱག་ཐུབ་མཁན་གཅིག་ཀྱང་མི་འདུག་ཡོ་སེབ་ཀྱིས་ཁོང་གཉིས་ལ་བརྗོད་པ། རྨི་ལམ་དེ་ལ་འགྲེལ་བཤད་རྒྱག་ཐུབ་མཁན་དཀོན་མཆོག་གཅིག་རང་ཡོད། ཁྱེད་གཉིས་ཀྱིས་རྨི་ལམ་ག་རེ་བཏང་ཡོད་པ་དེ་ང་ལ་ལབ་ཞེས་བརྗོད་པ་རེད། དེ་ནས་སྒོ་ཆང་ཕུལ་མཁན་གྱིས་ཡོ་སེབ་ལ་ངའི་རྨི་ལམ་ནང་དུ་ང་ཡི་མདུན་དུ་སྒང་ཤིང་ཞིག་མཐོང་བྱུང་། སྒང་ཤིང་དེ་ལ་ཡལ་ག་གསུམ་ཡོད་པ་དང་དེ་ལ་ལོ་མ་གཅིག་ནས་མེ་ཏོག་ཤར་བ་མ་ཟད་སྒང་ཕྲན་གྱི་འབྲས་བུ་ཡང་ཐོན་པ་ངས་རྨིས་བྱུང་། ངའི་ལག་ཏུ་རྒྱལ་པོ་ཡི་ཞལ་ཕུད་ཡོད་པ་དང་དེའི་ནང་དུ་སྒང་ཕྲན་བཙོས་ནས་རྒྱལ་པོ་ལ་ཕུལ་བའི་རྨི་ལམ་ཞིག་མཐོང་བྱུང་ཞེས་ཟེར་བ་རེད། དེ་ནས་ཡོ་སེབ་ཀྱིས་ཁོང་ཡི་རྨི་ལམ་འགྲེལ་བཤད་བྱས་པས་ཡལ་ག་གསུམ་གྱི་དོན་ནི་ཉི་མ་གསུམ་ཡིན། ཉིན་གསུམ་གྱི་རྗེས་སུ་རྒྱལ་པོ་ཁྱེད་ལ་བཙོན་ཁང་ནས་ཕྱི་ལ་བཏོན་ཏེ་སྔར་ལྟར་ཁྱེད་རྒྱལ་པོ་ཡི་སྒོ་ཆང་ཕུལ་མཁན་གྱི་ལས་ཀ་བྱས་པ་ལྟར་ཁོང་ལ་ཞལ་ཕུད་ནང་སྒོ་ཆང་ཕུལ་ཡོང་། འོན་ཀྱང་ཁྱེད་རང་ལས་བྱེད་པའི་གོ་གནས་ཡང་བསྐྱར་ཐོབ་པ་དང་གནས་སྟངས་ཡག་པོ་ཡོད་པའི་སྐབས་སུ་ང་དྲན་གསོ་བྱས་ནས་རྒྱལ་པོ་ལ་ང་ཡི་སྐོར་བཤད་ནས་ང་མགྱོགས་པ་བཙོན་ཁང་ནས་ཐར་བའི་ཕྱག་རོགས་གནང་རོགས། གང་ལ་ཞེ་ན་ཧི་བུ་རུ་ཡུལ་ནས་ང་ལ་འཛིན་བཟུང་བྱས་ནས་དེ་ལ་ཁྲིད་བྱུང་། ཨི་ཇེབ་པའི་ཡུལ་དུ་ངས་བཙོན་ཁང་ལ་བསྡད་དགོས་པའི་ལས་ངན་གང་ཡང་བྱས་མེད་ཞེས་སྨྲས་པ་རེད། སྒོ་ཆང་ཕུལ་མཁན་གྱིས་རྨི་ལམ་གྱི་དོན་དེ་ཡག་པོ་ཡོད་པ་ཐོས་ནས་ཞལ་པག་བཟོ་མཁན་གྱིས་ཡོ་སེབ་ལ་ང་ལ་ཡང་རྨི་ལམ་ཞིག་མཐོང་བྱུང་། ངས་ཞལ་པག་གང་བའི་སླེ་པོ་གསུམ་རང་གི་མགོའི་སྟེང་དུ་ཁྱེར་ཡོད་པ་དང་། སླེ་པོ་གསུམ་ནང་དུ་ཐོག་ཁ་ལ་ཡོད་པའི་སླེ་པོ་ནང་དུ་རྒྱལ་པོ་ཡི་ཆེད་དུ་ཞལ་པག་ཡག་པོ་རྣམས་བཞག་ཡོད་པ་དང་འོན་ཀྱང་ནམ་མཁའི་བྱ་རྣམས་ཡོང་སྟེ་ཞལ་པག་དེ་ཟ་བཞིན་ཡོད་པ་ངས་རྨི་ལམ་བཏང་བྱུང་ཞེས་ཟེར་བ་རེད། ཡོ་སེབ་ཀྱིས་ཁོང་ལ་ཁྱོད་ཀྱི་རྨི་ལམ་གྱི་དོན་ནི་སླེ་པོ་གསུམ་ནི་ཉི་མ་གསུམ་ཡིན། ཉི་མ་གསུམ་གྱི་རྗེས་སུ་རྒྱལ་པོ་ཁྱེད་བཙོན་ཁང་ནས་བཏོན་ཏེ་ཁྱེད་ཀྱི་མགོ་བཅད་པ་དང་དེ་ནས་ཁྱེད་ཀྱི་གཟུགས་པོ་དེ་ཀ་བ་ལ་བཀལ་གྱི་རེད། ནམ་མཁའི་བྱ་རྣམས་ཡོང་ནས་ཁྱེད་ཀྱི་གཟུགས་པོ་ཟ་གི་རེད་ཞེས་སྨྲས་པ་རེད། ཉི་མ་གསུམ་གྱི་རྗེས་སུ་རྒྱལ་པོ་ཡི་ཁྲིམས་ཁང་ཡོད་པ་དང་ལས་བྱེད་པ་ཚང་མ་འདྲེ་ལ་སྐད་བཏང་ནས་རྒྱལ་པོ་ཡི་སྒོ་ཆང་དང་ཞལ་པག་ཕུལ་མཁན་གཉིས་བཙོན་ཁང་ནས་བཏོན་ཏེ་ལས་བྱེད་ཚང་མ་ཡི་མདུན་དུ་ཁྲིད་ཡོང་བ་རེད། སྒོ་ཆང་ཕུལ་མཁན་ལ་སྔར་བཞིན་སོ་སོ་རང་ཉིད་ཀྱི་ལས་འགན་དེ་ཡང་བསྐྱར་སྤྲད་པར་བཀའ་གནང་བ་རེད། འོན་ཀྱང་རྒྱལ་པོ་ཡིས་ཞལ་པག་ཕུལ་མཁན་ལ་སྲོག་ཐོག་བཏང་བ་རེད། དེ་ཚོ་ཚང་མ་ཡོ་སེབ་ཀྱིས་སྨྲས་པ་ལྟར་བྱུང་བ་རེད། འོན་ཀྱང་སྒོ་ཆང་ཕུལ་མཁན་གྱིས་ཡོ་སེབ་ཀྱི་བཀའ་དྲིན་མ་དྲན་པར་དྲན་པ་བརྗེད་པ་རེད།